གཟིགས་མོ་བ་ལྷན་རྒྱས་ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡོད། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་དགུ་པ་ཐ་སྐར་ཟླ་བའི་གནམ་གང་དང་། ཕྱི་ལོ་2022་ལོའི་ཟླ་བ་11་པའི་ཚེས་23་རེས་གཟའ་ལྷག་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་གྲངས་གཉིས་རིང་དབུ་མ་རྩ་བ་ཤེས་རབ་ཀྱི་བཀའ་ཆོས་སྩལ་གཏན་འཁེལ་བའི་སྐོར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐབས་ཇུས་ཚོགས་འདུ་ཐེངས་གཉིས་པ་དེ་དབུ་འཛུགས་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྦ་ཁང་དོན་གྲུབ་སྡིང་བཙུན་དགོན་གྱི་བཙུན་མ་རྣམས་ཐུག་འཕྲད་གནང་བའི་སྐོར། སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས་རྣམ་གཉིས་ཀྱིས་དོན་ལྡན་གླིང་གཞིས་ཆགས་དང་དབུ་ཁྲིད་བོད་མིའི་ཁྲོམ་ས་བཅས་སུ་གཞུང་འབྲེལ་གཟིགས་སྐོར་གནང་བའི་སྐོར། ཐའེ་ཝན་སྐུ་ཚབ་དོན་ཁང་གི་ལྟ་གྲུབ་སློབ་དཔོན་ནས་ཐའེ་ཝན་ཆབ་སྲིད་སློབ་གྲྭ་ཆེན་མོར་བོད་བརྒྱུད་ནང་བསྟན་ངོ་སྤྲོད་གནང་བའི་སྐོར། རྡ་ས་ས་གནས་འཐུས་ཚོགས་སྐབས་11་པའི་ལས་ཁུར་དམ་འབུལ་ལེགས་གྲུབ་ཟིན་པའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདུན་ཕྲག་འདིའི་རེས་གཟའ་པ་སངས་དང་སྤེན་པ་བཅས་ཉིན་གྲངས་གཉིས་ཀྱི་རིང་ལ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དབུ་མ་རྩ་བ་ཤེས་རབ་ཀྱི་བཀའ་ཆོས་སྩལ་གཏན་འཁེལ་ཡོད་པ་རེད། ཐེངས་འདིའི་བཀའ་ཆོས་འདི་བཞིན་ཀོ་རི་ཡའི་ནང་པའི་དད་ལྡན་པ་རྣམས་ནས་གསོལ་འདེབས་ཞུས་པ་ཞིག་རེད་འདུག་མུ་མཐུད་བདུན་རྗེས་མའི་རེས་གཟའ་ལྷག་པ་སྟེ་ཚེས་30་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་དང་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་དགེ་རྩ་ཐུན་མོང་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་མཛད་འཆར་ཞིག་ཀྱང་འདུག་དེ་ནས་མཛད་འཆར་ནང་གསལ་བར་གཞིགས་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་བསྐྱངས་ཏེ། ཕྱི་ཟླ་12་ཀྱི་ཟླ་མཇུག་ཏུ་བཀའ་ཆོས་ཁག་ཅིག་སྩལ་རྒྱུ་དང་། ཕྱི་ལོ་གསར་ཚེས་ཉིན་དགེ་ལུགས་ཆོས་བརྒྱུད་འཛིན་པ་ཡོངས་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་མཛད་འཆར་ཞིག་ཀྱང་འདུག་ཁ་སང་ཕྱི་ཟླ་11་ཀྱི་ཚེས་པ་22་རེས་གཟའ་མིག་དམར་ཉིན་རྡ་རམ་ས་ལར་རྟེན་གཞི་བྱས་པའི་ནི་བྷ་ན་གསོལ་མགྲོན་ཁང་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཉིན་གྲངས་བཞིའི་རིང་གོ་སྒྲིག་ཞུས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐབས་ཇུས་ཚོགས་འདུ་ཐེངས་གཉིས་པ་དེ་དབུ་འཛུགས་གནང་བ་དང་། ཐེངས་འདིའི་ཐབས་ཇུས་ཚོགས་འདུའི་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དང་ནང་བཞིན་སྤྱི་འཐུས་རྣམ་པ་བཅས་མཉམ་ཞུགས་གནང་ཡོད་པ་རེད། སྤྱིར་དེ་སྔོན་ཕྱི་ཟླ་དགུ་པའི་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གོ་སྒྲིག་འོག་ཧར་ཡ་ན་མངའ་སྡེའི་ནང་ཐབས་ཇུས་ཚོགས་འདུ་ཐེངས་དང་པོ་དེ་ཚོགས་གནང་སྟེ། ད་རེས་ཀྱི་ཐབས་ཇུས་ཚོགས་འདུ་འདི་བཞིན་ཐེངས་གཉིས་པ་ཆགས་ཀྱི་ཡོད་པ་རེད། ཁ་སང་ཐབས་ཇུས་ཚོགས་འདུ་གཉིས་པ་འགོ་འཛུགས་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཐེངས་འདིར་ཉིན་གྲངས་བཞིའི་རིང་ཚོགས་འདུའི་ནང་དོན་སྐོར་སོགས་ངོ་སྤྲོད་གསུང་བཤད་གནང་འདུག་ལྷག་པར་དུ་ཁ་སང་ཚོགས་འདུའི་ཐོག་ལ་སྔ་དྲོའི་རིང་ལོ་རྒྱུས་སློབ་དཔོན་བྱམས་པ་བསམ་གཏན་ལགས་ཀྱིས་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཅེས་པའི་བརྗོད་གཞི་ཐོག་གསུང་བཤད་གནང་བ་དང་། དྲི་བ་དྲིས་ལན་བཅས་གནང་འདུག་ཉིན་རྒྱབ་ཏུ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བདེ་ཆེན་དཔའ་མོ་ལགས་ཀྱིས་བོད་མཐོ་སྒང་གི་ཁོར་ཡུག་གནས་བབ་ཅེས་པའི་བརྗོད་གཞི་ཐོག་གསུང་བཤད་དང་། རིམ་པས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ཚུལ་ཁྲིམས་ལགས་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཞེས་པའི་བརྗོད་གཞི་ཐོག་གསུང་བཤད་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་རིང་བསམ་གྲུབ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ནང་དཔལ་འབྱོར་སྲིད་བྱུས་ཀྱི་གནས་བབ་ཅེས་པའི་བརྗོད་གཞི་ཐོག་གསུང་བཤད་དང་། དེ་བཞིན་དྲི་བ་དྲིས་ལན་གྱི་ལས་རིམ་བཅས་བསྐྱངས་གནང་འདུག་ད་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ཐབས་ཇུས་ཚོགས་འདུ་ད་གོ་སྒྲིག་ཞུ་དགོས་ཡ་གི་གཙོ་བོ་རྒྱུ་མཚན་འདྲ་བོ་དེ། ད་ང་ཚོ་དེ་བོད་ཀྱི་གནས་བབ། ད་ག་ནང་བཞིན་བོད་ཀྱི་གནས་བབ་ཟེར་དེ་ལོ་རྒྱུས་ཀྱི་གནས་བབ་རེད། ཨ་ནི་ད་ལྟའི་ཆ་ལ་བོད་ནང་གི་གནས་སྟངས་རེད། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་བོད་ཀྱི་གནད་དོན་སྐོར་རེད། དེ་ཚོ་ཐོག་ལ་གཙོ་བོ་གཞི་བཞག་ནས་ཨ་ནི་མཁས་པ་ཁག་དང་ཉམས་ཞིབ་པ་དེ་འདྲའི་གདན་འདྲེན་ཞུ། ཨ་ནི་དེ་ཚོ་ཐོག་ལ་ད་བརྗོད་གཞི་མ་འདྲ་བ། དཔེར་ན་ད་ལྟ་ལྟ་བུ་ཡིན་ན་ད་བོད་ནང་གི་གནས་ཚུལ་གཙོ་བོ། ཨ་ནི་དེ་ནང་བཞིན་གྱི་བོད་ཀྱི་ནང་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་གི་སྲིད་བྱུས་གཟིགས་སྣང་གི་ཐོག་ནས་ད་ང་ཚོ་དེ་ཚོ་ཐོག་ལ་རྒྱུས་མངའ་ཡོང་ཡག་གི་ཐོག་ནས་དེ་གནང་དགོས་རེད། དེ་འདི་ད་ལྟ་ལྟ་བུ་མཚོན་པ་ཡིན་ན་ད་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ག་འདྲ་ཡོད་རེད། ཨ་ནི་དེ་ག་ནང་བཞིན་ཆོས་དད་རང་དབང་གི་གནས་བབ་ག་འདྲ་ཡོད་རེད། ཨ་ནི་ཁོར་ཡུག་གི་གནས་བབ་ག་འདྲ་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་རྒྱ་ནག་གིས་ཨ་ནི་བོད་ནང་གི་དཔལ་འབྱོར་གྱི་སྲིད་བྱུས་ཀྱི་གནས་བབ་དེ་ག་འདྲ་ཟིན་དགོས་རེད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ད་རྒྱ་ནག་གི་གཞུང་གི་སྲིད་བྱུས་ཀྱི་གནས་བབ་དང་ཨ་ནི་སྒྲོམ་གཞི་དང་ཨ་ནི་ཚོགས་འདུ་རིམ་པའི་གི་གནས་སྟངས་དེ་ཚོ་ཐོག་ལ་ང་ཚོ་རྒྱུས་མངའ་ཡོང་ཡ། དེ་རྒྱུས་མངའ་ཡོང་སོང་བ་ཡིན་ན་ཨ་ནི་ང་ཚོ་དེ་དང་འབྲེལ་བའི་ཐོག་ནས་གདོང་ལེན་བྱེད་ཕྱོགས་རེད། རྒྱལ་སྤྱིའི་ནང་ལོགས་ལ་བོད་དོན་དང་འབྲེལ་བའི་ཐོག་ནས་ཞུ་གཏུག་དང་ཨ་ནི་ལས་འགུལ་སྤེལ་ཕྱོགས་རེད། དེ་ཚོ་ཐོག་ལ་ཏན་ཏན་ང་ཚོ་ ཐུགས་ཕན་འདྲ་ཆེན་པོ་བཟོས་པ་རེད་བསམ་གྱི་འདུག་དེའི་ཐོག་ནས་ད་ཅིག་ནུས་པ་འདྲ་མ་སོང་ན་ཆེ་རུ་ཡོང་ཡ་དང་ཅིག་ཕན་ཚུན་གོ་བརྡ་འཕྲོད་ཡ་དེ་འདྲ་གི་ཐོག་ནས་གཙོ་བོ་ང་ཚོ་ད་དགོས་པ་གི་རྒྱུ་མཚན་གཙོ་བོ་འདྲ་བོ་དེ་འདྲ་ཆགས་བསྡད་རེད། ཁ་སང་རེས་གཟའ་མིག་དམར་ཉིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་མཇལ་འཕྲད་ཁང་དུ་འབའ་ཁང་དོན་གྲུབ་སྡིངས་བཙུན་དགོན་གྱི་བཙུན་མ་རྣམས་མཇལ་འཕྲད་གནང་ཡོད་པ་རེད། ཐེངས་འདིར་བལ་ཡུལ་མཐའ་མཚམས་སུ་ཆགས་པའི་འབའ་ཁང་དོན་གྲུབ་སྡིངས་བཙུན་དགོན་ནས་བཙུན་མ་50་ཐམ་པ་ཆེད་བཅར་ཞུས་ཡོད་པ་དང་། བཙུན་མ་དེ་དག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་དོན་སྐོར་དང་འབྲེལ། བཙན་བྱོལ་ནང་གི་བོད་མི་རྣམས་ནི་གཞིས་ལུས་བོད་མིའི་མགྲིན་ཚབ་པ་ཡིན་སྟབས། བཙན་བྱོལ་བོད་མི་རྣམས་ནས་བོད་ཀྱི་ལོ་རྒྱུས་ཤེས་རྟོགས་དགོས་པ་མ་ཟད། གཞན་ལ་ཡང་འགྲེལ་བཤད་རྒྱག་ཐུབ་དགོས་པ་དང་། ལྷག་པར་དུ་རྒྱ་ནག་གཞུང་གིས་ཧམ་བཤད་བྱེད་བཞིན་པ་ལྟར། རྒྱལ་སྤྱིའི་ཚོགས་སྡེ་ཁག་ནས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཅེས་བརྗོད་པ་ཡིན་ན། རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་སྐོར་བཅས་གསུངས་གནང་འདུག་གཞན་ཡང་བོད་ནང་སྲིད་འཛིན་ཞི་ཅིན་ཕིན་གྱིས་རྒྱལ་ཁབ་གཅིག་དང་རིག་གཞུང་གཅིག་སྐད་ཡིག་གཅིག་ཅེས་པའི་སྲིད་བྱུས་ལག་བསྟར་འོག་བོད་མི་རྣམས་ལ་རང་མི་རིགས་ཀྱི་སྐད་ཡིག་སློབ་ཁྲིད་བྱ་རྒྱུར་དམ་དྲག་བྱེད་བཞིན་ཡོད་པ་བཅས། བོད་ཀྱི་གནད་དོན་སྐོར་ལ་ངོ་སྤྲོད་སྙིང་བསྡུས་དང་། དྲི་བ་ཁག་ལ་ལན་འདེབས་བཅས་གནང་ཡོད་པ་རེད། ཡང་བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱི་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་བཞིན་ཡོད་པ་ལྟར། སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས་རྣམ་གཉིས་ཉེ་དུས་ཕྱི་ཚེས་13་ནས་དབུ་འཛུགས་ཀྱིས་རྒྱ་གར་ལྷོ་ཕྱོགས་ཀོ་ལེ་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། སྐབས་དེར་སྤྱི་འཐུས་རྣམ་གཉིས་ནས་ས་གནས་ཀྱི་དགོན་སྡེ་ཁག་ལ་མཆོད་མཇལ་དང་། ས་གནས་ཀྱི་མི་མང་ཚོགས་ཁང་གསར་རྒྱག་གི་ལས་གཞི་དང་། གཞུང་ལམ་གསར་བཟོའི་ལས་གཞི། ལུས་སྦྱོང་ཁང་གསར་རྒྱག་ལས་གཞི་སོགས་དང་གཞན་སྡེ་ཚན་ཁག་ལ་གཟིགས་ཞིབ་གནང་བ་དང་། ད་ག་ནང་བཞིན་ཉེ་ཆར་ཉམས་གསོ་བྱས་པའི་རྒས་གསོ་ཁང་ལ་གཟིགས་སྐོར་བཅས་གནང་འདུག་སྤྱི་འཐུས་རྣམ་གཉིས་ཀོ་ལེ་གྷལ་གཞིས་ཆགས་ཀྱི་འཚམས་གཟིགས་གྲུབ་རྗེས། ཕྱི་ཚེས་17་ནས་19་བར་ཨུ་ཊི་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། ཐེངས་འདིའི་འཚམས་གཟིགས་སྐབས་ས་གནས་བོད་མིའི་ཁྲོམ་ས་རེ་རེར་གཟིགས་སྐོར་དང་འབྲེལ། ཁྲོམ་སའི་གླ་རིན་ཐོག་ལ་དཀའ་ངལ་འཕྲད་བཞིན་པའི་གནད་དོན་དེ་བཞིན་ས་གནས་ཀྱི་རྫོང་དཔོན་མཆོག་དང་། ད་ག་ནང་བཞིན་ས་གནས་གྲོས་ཚོགས་འཐུས་མི་སོགས་ཀྱི་འབྲེལ་ཡོད་ལས་ཁུངས་སོགས་ལ་དཀའ་སེལ་ཐབས་ལམ་སླད་ཞུ་བཅར་ཡང་གནང་ཡོད་པ་རེད་འདུག་ཉེ་ལམ་རེས་གཟའ་ཕུར་བུའི་ཉིན་ཐའེ་ཝན་དུ་སྙན་གྲགས་ཆེ་བའི་ཆབ་སྲིད་སློབ་ཆེན་ནས་རེ་སྐུལ་གནང་དོན་བཞིན། ཐའེ་ཝན་དོན་ཁང་གི་ལྟ་གྲུབ་སློབ་དཔོན་དགེ་བཤེས་བསྟན་འཛིན་རྣམ་གྲོལ་རིན་པོ་ཆེ་ཡིས་བོད་བརྒྱུད་ནང་བསྟན་དང་འབྲེལ་བའི་སྤྲུལ་སྐུའི་ཡང་སྲིད་སྐོར་ལ་དོན་གཉེར་ཅན་གྱི་སློབ་མ་རྣམས་ལ་ངོ་སྤྲོད་གནང་འདུག་སྐབས་དེར་རྣམ་གྲོལ་རིན་པོ་ཆེ་ཡིས་བརྗོད་གཞི་གཙོ་བོ་དོན་ཚན་ལྔ་སྟེ། དང་པོ་དེ་ནང་པས་སྐྱེ་བ་སྔ་ཕྱིའི་ངོས་འཛིན་བྱེད་སྟངས་ཀྱི་སྐོར་དང་། གཉིས་པ་ནང་ཆོས་ཀྱི་སྐུ་བཞིའི་རྣམ་གཞག་གསུམ་པ་བོད་ཀྱི་སྤྲུལ་སྐུའི་ཡང་སྲིད་ཀྱི་བྱུང་རིམ། བཞི་པ་དེ་དེང་སང་ཡང་སྲིད་ངོས་འཛིན་གྱི་བརྒྱུད་རིམ་དང་། ལྔ་པ་ཡང་སྲིད་ངོས་འཛིན་དེ་རྒྱལ་སྤྱིའི་དོན་གནད་ཅན་དུ་གྱུར་ཚུལ་བཅས་རེ་རེ་བཞིན་ངོ་སྤྲོད་གནང་ཡོད་པ་རེད། ད་ག་ནང་བཞིན་ཐའེ་ཝན་གྱི་ལྟ་གྲུབ་སློབ་དཔོན་དམ་པ་དགེ་བཤེས་བྱམས་པ་རྒྱ་མཚོ་ལགས་2020་ལོ་ལ་དགོངས་པ་རྫོགས་སྐབས་ཉིན་གྲངས་28་རིང་ཐུགས་དམ་དུ་བཞུགས་པའི་སྐབས་སུ། ཐའེ་ཝན་ཞིབ་འཇུག་བསྟི་གནས་ཁང་གི་མི་སྣ་གཙོ་བོ་ལི་ཏིང་གོ་ལགས་སོགས་དངོས་ཁམས་ཚན་རིག་མི་སྣ་དྲུག་ནས་དེང་དུས་འཕྲུལ་ཆས་བེད་སྤྱད་དེ་དགེ་བཤེས་ལགས་ཀྱི་ཕུང་པོར་ཞིབ་འཇུག་གནང་བའི་བརྙན་པར་དང་བཅས་ངོ་སྤྲོད་གནང་བ་མ་ཟད། དྲི་བ་དྲིས་ལན་ནང་། སྤྲུལ་སྐུ་ཡང་སྲིད་ནང་དུ་བུད་མེད་ཡོང་སྲིད་མིན་དང་། མི་འདས་ཚར་རྗེས་བྱ་གཏོར་བྱ་དགོས་པའི་རྒྱུ་མཚན། སྤྲུལ་སྐུ་ཡང་སྲིད་དུ་ངོས་འཛིན་བྱུང་བ་ཞིག་གིས་སྐུ་གོང་མའི་རྒྱུ་ནོར་ཤུལ་བཞག་རྒྱུན་འཛིན་བྱེད་སྟངས། ཐུགས་དམ་གྱི་དོན་སྙིང་སོགས་དང་འབྲེལ་བའི་ཐད་ལ་དོགས་སེལ་གྱི་ལན་འདེབས་ཀྱང་ཞིབ་ཕྲ་གནང་ཡོད་པ་རེད་འདུག་ཁ་ཉིན་རེས་གཟའ་ཟླ་བའི་ཉིན་རྡ་རམ་ས་ལ་ས་གནས་འཐུས་ཚོགས་སྐབས་11་པའི་ལས་འཁུར་དམ་འབུལ་ལེགས་གྲུབ་ཟིན་ཡོད་པ་རེད། དེ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་ཀརྨ་དགྲ་འདུལ་མཆོག་གིས། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་69་པའི་ཆ་རྐྱེན་འོག་བྱང་ཕྱོགས་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་དྲུང་བློ་བཟང་ལགས་འཕྲལ་སེལ་ས་གནས་ཁྲིམས་ཞིབ་པར་བསྐོ་གཞག་གནང་སྟེ། རྡ་ས་ས་གནས་འཐུས་ཚོགས་སྐབས་11་པའི་འདེམས་ཐོན་ས་འཐུས་ཚོགས་མི་15་ནས་ཚོགས་མི་11་དང་དེ་དག་གི་ཁོངས་ནས་ཚོགས་གཙོ་ཟླ་བ་ཚེ་རིང་ལགས་དང་ཚོགས་གཞོན་བློ་བཟང་ཚེ་རིང་ལགས་ནས། འཕྲལ་སེལ་ས་གནས་ཁྲིམས་ཞིབ་པའི་མདུན་དུ་ལས་འཁུར་དམ་བཅའ་འབུལ་བཞེས་གནང་ཡོད་པ་རེད། མཚམས་འདིར་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་ལས་རིམ་ཁག་ཆ་ཚང་། tibetonline.tv་དང་། ད་ག་ནང་བཞིན་སྤྱི་ཚོགས་དྲ་རྒྱ་ཡུ་ཊུབ་དང་ངོ་དེབ་བཅས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།